བུ་མོ་མ་འགྲོ་རེ་ཞིག་སྒོ། སེམས་མི་དུས་དང་ང་རང་ཡོང་གིན་ཡོད། ཅིག་ས་ལེན་འདུག་ཨོ་ཅོ་ཅོ། གང་ལྟར་དགའ་བའི་མིང་ཆུང་ཁྱེད་རང་ཡིན། སྣ་ཚོགས་དེ་ངས་གོས་ཐུང་ཞིག་ཁ་སང་ལི་ཝའི་སི་ལས་ནས་ཉོས་ཡིན་པ་ག་རེ། སྐེད་པ་དེ་ཆེ་དྲགས་ཤག་པ། ཨ་ནི་རྦད་རིང་པོ་ཞེ་པོ་ཅིག་འདུག་དེ་མ་ཟ་འགྲོ་འདུག་གོས་ཐུང་རིང་ཐག་ཆོད་ཤག་ཁ་སང་ངས་ཡག་པོ་ཅིག་ཚད་བརྒྱབ་མེད་པ། འོ་སྣ་ཚོགས་དུག་ལོག་བརྗེས་ཚར་ཡིན་ད། གོས་ཐུང་དེ་འདི་ན་བླུགས་ཡིན་པ། ངས་ཁ་སང་ངའི་གྲོགས་མོས་ཨ་རི་ནས་བསྐུར་རྒྱུ་ཏོ་རྦད་བེད་སྤྱོད་བྱས་བཏང་ཡ་ར་མ་སོང་། དེ་རིང་ཅ་ལག་བླུགས་ས་ཡག་པོ་ཞིག་འདུག་དེ་ག་རེ་ཟ། ཅ་ལག་མང་པོ་ཆུད་ཟེར། གོས་ཐུང་དེ་འདི་ན་ཏག་ཏག་ཆུད་འདུག་དེ་ཁོ་ན་ཚོ་གོས་ཐུང་དེ། ཁ་སང་ཉོ་རྒྱུ་གོས་ཐུང་དེ་ཧའི་ལོ་སུ་པར་ཧའི་རའིས། དེ་འབྱར་ཤག་གོས་ཐུང་། དེ་འཇིག་གོན་རྒྱུ་དེ། གོས་ཐུང་དེ་དེ་ཆེ་དྲགས་ཆོད་དོ་ཨ་པེ་དེ་ཆེ་དྲགས་ཟིག་རིང་དྲགས་ཆོད་ཤག་སྐེད་པ་དེ་དེ་ཆེ་དྲགས་ཤག་28བརྗེ་པོ་རྒྱག་ཡོད་ན། ཅིག་བརྒྱད་ད་ཟེར་བ་རྒྱག་ཡོད་ར། ཏུ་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 ཟིག་ཁ་ས་གྲོགས་མོས་བསྐུར་རྒྱུ་ཏོ་པེ་དེ། ཚོན་ཁྲ་སྙིང་རྗེ་མོ་ཞིག་འདུག་ཅེས་ཁྱེད་ར་མ་སོང་། ན་ཁྱི་ཅེ། འགྲོ་ས་ཅིག་མི་འདུག་ནང་བསྡད་བསྡད་པ་ཞིག་ར། ནང་བསྡད་ལས་ཀ་འགྲོ། ནང་བསྡད་ལས་ཀ་འགྲོ། དམིགས་བསལ་མི་འདུག་དེ་རིང་དེ་ཁྱི་འགྲོ་ཡིན་ཁོ་ན་ཚོ་ཏོ་པེ་དེ། འོ་འདུག་ཆེ་འགྲོ་ཡིན་ད་དེ་རིང་། འདི་རེད་ཆེ། ད་འགྲོ་ཡིན་ད་ཚོང་ཁང་ནང་མཇལ་ཡོང་། ད་འགྲོ་བསྡད་འདུག་ཁོ་ན་ཚོ་བློ་སྐྱེན་ཟེར་ན། ཚོ་འགྲོ་བསྡད་ད་སློབ་གྲྭ་བུ། སློབ་གྲྭ་གྲོལ་འདུག་ག་དེ་ཏོ་པེ་པ་སི་ཁྱིན་འགྲོ་བསྡད་ཤག་འོ་ན་ཚོ་ད་ང་འགྲོ་བསྡད་ད་གོམ་པ་རྒྱག་ཅིག་སྦག་སྦག་བཏང་མེད། གོམ་པ་རྒྱག་ན་གཟུགས་པོ་ལྷིང་གི་རེད་པ་འོང་དེ། ཨ་ནི། དེ་ཕྱི་སྤུ་གུ་ཆུང་ཆུང་། སློབ་གྲྭ་བུ་ཏོ་པེ་ཆེན་པོ་འཁྱེར་རྒྱུ་དེ་ཚོ་མཐོང་བ་ར། ང་དེ་དྲན་སོང་ག་རེ་ཟ། ཉི་མ་ང་ལྷ་ས་སློབ་གྲྭ་འགྲོ་དུས་ཙམ་མེད། པི་ཁུག་ཆེན་པོ་ཞིག་འཁྱེར་འགྲོ་གི་རེད། དེ་ཁོ་ན་ཚོ་གོམ་པ་རྒྱབ་འགྲོ་དེ་ད། ཁོ་ན་ཚོ་དེ་ཝེ་སི་སའིཌ་གོང་བཅག་དེ་ཅ་ལག་ཚང་མ། སྒོར་མོ་600་དང་400་ཞིག་ད་དེ་སླེབས་འདུག་ཧྥོ་རམ་ལ། དེ་གྲོགས་མོས་བསྐུར་རྒྱུ་ཏོ་པེ། ད་སྐོར་རྒྱག་ནི་ལི་ཝའི་སི་ནང་འགྲོ་ཡིན། ཚོ་སྒོར་མོ་700་དང་300་དང་འདྲ་རྐྱང་ཞིག་ཡིན་ནའི་ཡག་པོ་མི་འདུག་དུག་ལོག་ཚང་མ་ཡག་པོ་མི་འདུག་ལབ་རེད། དངོས་གནས་ཡང་ཡག་པོ་རེད། ད་དུང་སྟ་ར་ཟང་ངེ་ཟིང་ངེ་བྱེད་ཤི་ན་ཙོག་ཞུམ་དེ། སྐུ་གདུང་སྒོར་མོ་700། སྒོར་མོ་700་སྐུ་གདུང་། ང་ཚོ་སྒོར་མོ་300་སྐུ་གདུང་ཏུ་ཏུང་ཞུ་ར་སྟ། སྒོར་མོ་300་འོང་ཆུ་ཆི་300། འོ་ཁོ་ན་ཚོ་སྐུ་གདུང་དེ་གོན་ཞེས་ས་བུ་མོ་དེ། ཚད་རྒྱབ་འདུག་བུ་ས། དེ་རིང་ཐག་ཆོད་ཤི། དེ་ཅི་གཏུམ་འདྲི་ཟེར། ཅི་གཏུམ་འདྲི་ཟེར་དེ། བས་རིང་འདྲ་ཞིག་ས་ལ་ཐུག་དོ། Give me contact number. རྐང་སུ་ཞིག་ཉོ་ལེན་པ། རྐང་སུ། དེ། རྐང་སུ་ཞིག་ཉོ་སོང་། དེ་ཡག་པོ་འདུག་ད་ཐབས་ཅི་ཆེ་འདྲ་གཅིག་ཉོས། 99། ཚོ་ནང་ལོགས་གོན་ཡ། ནང་ལོགས་སི། ད་དུང་ལུས་རྩལ་རྩེ་དུས་གོན་ཡ་སྐྲག་མ་འདྲ་འདུག་སྟེ། གོང་ཁྱད་པར་ཞིག་སྒོར་མོ་ག་ཚོད་འདུག་600་ཞིག་ཚང་མ། སོ་སོ་སོ་དངུལ་སྤྲད་ཤག་ཚང་མ་སོ་སོས་བྱས་འདུག་ད། རྐང་སུ་དང་ཨ་ཅོ་ཞིག་ད། གཞན་པ་ཁྱེད་ཉོས་མི་འདུག་ཅ་ལག་ཉོས་ཚར་སོང་། ལྟ་སྐོར་རྒྱག་འགྲོ། སི་ཊར་བ་ཛར་ཆེ་ཏིས་ཡོང་བ་ལས་ཏེ། ན་ཚོ་ད་ང་དེ་སི་ཊར་བ་ཛར་ཕྱིན་ཧྥོ་རམ་ཕྱིན་སྐོར་རྒྱག་ཚར་ཡིན་པ། འདི་ཇ་འཐུང་སུ་ཞིག་འདུག་འོང་དེ་ལས་ཡིན་འདུག་ཚར་ཚད་རིགས་ཟ་སར་སྙིང་རྗེ་མོ་ཞིག་འདུག་ཚོང་ཁང་། ཨ་ནི་ཚིག་ཇ་ཅིག་བཏུང་ཨ་ནི་འདི་ཟ་འོ་སེམས་སུ་མངར་མོ་ཅིག་དེ་ཁོ་ན་ཚོ་སྔོན་མ་ཐེངས་མ་གཅིག་གཉིས་སུ་ལེན་པ། ཚོང་ཁང་དེ་གཙང་མ་བྱས་གོང་དེ་ཚོ་ཏག་ཏག་རེད་ཤག་སི་ཊར་བག་སི་ཚོ་དཔེ་གོང་ཆེན་པོ་འདུག་ཞིམ་པོ་ནི་གང་ཡང་མི་འདུག་དམིགས་བསལ་ཅིག་དེ་སླེབས་པ་ཡིན། དེ་ཁོ་ན་ཚོ་ཚོང་ཁང་སྙིང་རྗེ་མོ་ཞིག་འདུག་ང་དེ་ཕ་གིར་བསྡད་བསྡད་ཡོད་པ། དེ་ཟ་ཡ་འདྲ་མ་འདྲ་འདུག་ཟ་ཡ་འདྲ་མ་འདྲ་འདུག་ཨ་མི་རིགས་ཇུ་མ་ཡང་ཀེག་ང་འདི་པ་ནས་ང་འོ་ཟེར། གོང་འདི་ཏག་ཏག་འགྲོ་རེད་ཤག་ཁོ་ན་ཚོ། 120། 150། 130 འབྱོར་འདུག་སི་ཊར་བག་སི་ད་གོང་ཆེ་ཤོས་འདུག་དེ་ཁོང་ཚོའི་ཀུག་ཀིས་འདུག་ང་ཚོ་དེ་ངའི་མངར་མོ་དང་ཚིག་ཇ་སླེབས་སོང་། པ་ནིར་པབ་ཅིག་ང་ཡིན་པ། ད་ཉིན་གུང་ཆ། ཞིམ་པོ་འདུག་ཚིག་ཇ་མཉམ་དུ། འོག་ན་ཚོ་ཆར་ཞུ་བབས་སོང་། ནང་ལོག་འགྲོ་དེ། ཨ་ཆུ་ཆར་བབས་འདུག་འོག་ན་ཚོ། ཆར་བབས་པའི་ཆེ། ཨ་ཆུ་ཁོ་ན་ཚོ་ནང་སླེབས་སོང་། སུ་ལེམ་རྐྱང་ཆགས་སོང་དེ་དུག་ལོག་གཟུགས་པོ་ཆ་ཉི་གདུགས་ཡོད་རེད་པ། སྟབས་ཡག་ཉི་གདུགས་ཁྱེར་གལ་ཆེན་པོ་ཤག་ཉི་མ་ཤར་ནའི་བེད་སྤྱོད་འདུག་ཆར་བབས་ནའི་བེད་སྤྱོད་འདུག་ཉི་གདུགས་ལ་དངོས་གནས་གལ་ཆེན་པོ་ཞེ་པོ་ཞིག་འདུག་རྟག་པར་འཁྱེར་འགྲོ་ན་ནི། ངས་དེ་རིང་ག་རེ་ཉོས་ཡིན་ལབ་ཡིན་ན། དེ་ཁོ་ན་ཚོ་སི་ཊར་བག་སི་ནས། ཅིང་ཅིང་། བཙོང་ཞིག་ཡིན་པ། བཙོང་ཆེན་པོ་ཞིག་འདུག་རྒྱ་གར་བཙོང་གོ་གོ་དེ་ལས་བཙོང་རིང་པོ་ཆེན་པོ་འདུག་རྒྱ་གར་བཙོང་རིང་པོ་དེ། བཙོང་གཉིས་ཉོས་ཡིན་པ། ཆག་པ་གཉིས། དགོང་དག་ང་མུག་ཐུག་བཟོ་དགོས་བསམ་སོང་དེ། བཙོང་ཆག་པ་གཉིས་ལ་སྒོར་མོ་20། སྒོར་མོ་10་བྱུང་། དེ་ནས་ང་དེ་ཉོས་འདུག་ཁོ་ན་ཚོ་དེ་ཞིམ་པོ་ཞིག་འདུག་ཁ་རེ་པི་རིང་གལ་སི་ལས་པེ་རི་པེ་རི་ལས་ཞིམ་ཤོས་ཤིག་འོང་དེ་ཉོས་པ་ཡིན། དེ་ནས་ཁོ་ན་ཚོ་སི་ཊར་བག་སི་ནས་པ་ནིར་ཞིག་ཉོས་ད། པ་ནིར་དང་ཚལ་དང་ནི་འདྲ་མི་འདྲ་སྤྲད་ནི་མུག་ཐུག་བཟོས་པ་ཞིམ་པོ་ཞིག་འདུག་གནམ་གཤིས་དེ་མུག་ཐུག་བཏུང་ཡག་གི་གནམ་གཤིས་ཤ་ཆར་བབས་ཏེ་འདུག་དེ་ནས་ལི་གཉིས་ཉོས་པ་ཡིན་འདུག་ཁོ་ན་ཚོ་མང་པོ་ཉོས་ན་ཟ་ཐུབ་མི་འདུག་འདི་ག་འཁྱེར་ཐུབ་མི་འདུག་དེ་རིང་ལི་གཉིས་ཉོས་པ་ཡིན། ངས་ཤོག་དེ་ཤོག་གུ་དེ་ཚོ་བཀོག་བཞག་ཡིན་པ། དེ་ན་ཆུ་མི་འདུག་ཨ་ནི་ལ་ཕུག་རྐང་གསུམ་ཉོས། ལ་ཕུག་རྐང་གསུམ་སྒོར་མོ་10། ཀྲིང་རྐང་གསུམ་ལ་ཕུག་ལ་ཕུག་དང་དེ་མུག་ཐུག་ནང་ལ་བླུག་ཡས་ཁ་ཆུ་ཞིག་དང་ཞོ་སུ་ད་ཡིན་ན། སི་པན་རྫོགས་སོང་ང་ཁོ་ན་ཚོ་སི་པན་ཞིབ་ཞིབ། ཅི་ལི་པའུ་ཌར་འདི་ཉོས་འདུག་སྒོར་མོ་35ན་ཆེ། སྒོར་མོ་50་བྱུང་། གོང་བཅག་ནས་ག་ཚོད་ནའམ། ཨ་ནི་དེ་དབྱིན་ཇིའི་མར་ཉོས་འདུག་སོ་ཡ། འདི་ག་གཅིག་བྱ་ཤ་ཤི། ཁོ་ན་ཚོ་དེ། དབྱིན་ཇིའི་མར་གཅིག་ལ་སྒོར་མོ། འདི་ཚོད་ཚ་ཤི། 75ཅིག་བཞག་ངའི་གྲོགས་མོས་ལབ་སོང་ང་། འདི་གང་དུ་བཀོག་རེད། འདི་ནང་ལོགས་སྔོན་པོ་ཡིན་ན། སོས་པ་ཡིན་ན་ཉོས་ས། ནག་པོ་ཆགས་དུས་མ་ཉོས་ས་ལ། ངས་འདི་བཀོག་ཡིན་པ། འདི་ནང་ལོགས་སེ་པག་པག་འགྲོ་ཤི་འདུག་འོན་ཏེ་སོས་པ་ཡིན་ས་རེད། སོས་པ། ནག་པོ་ཆགས་མི་འདུག་ནག་པོ་ཆགས་ན་མ་ཉོས་ས། འདི་གོང་ཆེན་པོ་ཞིག་འདུག་ད་དབྱིན་ཇིའི་མར་དེ་རྒྱ་གར་ནང་། འདི་ཡག་པོ་རེད་ཟེར་འདུག་ཁ་ལ་ཟས་ཁ་ནང་ལ་ཟས་ནས་འགྲིག་གདོང་ལ་བྱུག་ནས་འགྲིག་འདུག་འདི་གཉིས་ཉོས། འདི་ཚོད་མི་འདུག་འདི་ཚོད་ཚ་ཤི། འདི་དེ་རིང་དགོང་དག་ཟས་ནས་འགྲིག་ཤག་དེ་ནས་ད་རེད་ཤག་ཁོ་ན་ཚོ་ནི་ཁ་ར་ཕ་གི་ཚོང་ཁང་ནས་རྐང་སུག་ཞིག་ཉོས་པ། རྐང་སུག་ཆ་གཅིག་ཆ་གཉིས་ཉོས་པ་ཡིན། གཅིག་ང་བྱས་གཅིག་ཟླ་བ་ར། འདི་ཨ་ཅོ་དེ་ཡག་པོ་ཞིག་འདུག་ཁོ་ན་ཚོ་ཐབ་ཅིག་བྱས་གདོང་ཕྱི་ཡས་བྱས་ག་རེ་བྱས་ནས་ལས་བེད་སྤྱོད་ཡག་པོ་ཞིག་འདུག་སྒོར་མོ་90ན་ཅི་རེད་ཤག་དེ། ངས་ཁ་སང་གཅིག་ཉོས་ནས་ཐབ་ཚང་ནང་བཞག་བཞག་པ་ཡག་པོ་ཞིག་འདུག་ཕྱི་ཐག་དང་ཡག་པོ་ཞིག་འདུག་གདོང་ཕྱི་ཡས་དང་དེ་ཚོ་ཡག་པོ་འདུག་སྟབས་བདེ་པོ་ཞིག་འདུག་འོ་འདི་ཉོས་པ་ཡིན། ད་རེད་ཆེ། ད་རེད་ཤག་ཁོ་ན་ཚོ་ངའི་གྲོགས་མོས་སྐུ་སྐྱོགས་ཀྱི་སྟོད་པས་དེ་རློན་པ་ཆགས་སོང་ང་། ཨོ་སྟོད་པས་དེ་ཡག་པོ་ཞིག་འདུག་ཡང་པོ་རེད་འདུག་ཁོ་ན་ཚོ་ལྗིད་ཁོག་ལྗིད་པོ་མི་འདུག་དེ་ཡང་པོ་བྱས་ནི་ཅ་ལག་ཨོ་ཆུ་གི་ཅ་ལག་བཏུམ་ན་དེ་གའི་ཆུ་ད་དེ་ན་ཡག་པོ་ཞིག་འདུག་ཚོན་ཁྲ་སྙིང་རྗེ་མོ་ཞིག་འདུག་གྲོགས་མོས་སྐུ་སྐྱོགས་བརྙན་ཐུང་གཟིགས་ཡོད་ན་ཐུགས་རྗེ་གནང་། བཀའ་དྲིན་ཆེ། ཡག་པོ་ཞིག་འདུག་ཁ་སང་ནས་ཅིག་བེད་སྤྱོད་བཏང་ཡ་རག་མ་སོང་། དེ་འཛིན་ཤོག་དེ་རེད་ཞེས་གོས་ཐུང་གཏུབ་ཁ་ཕྱིན་པའི་འཛིན་ཤོག་ཕྱི་ཟླ་8པའི་ཚེས་པ་7ལ་ཤོག་ས། འོ་དེ་ཡག་པོ་ཞིག་ཉར། ད་བླུགས་ཤིག་ད་རེད་ཁོ་ན་ཚོ་དེ་རིང་འདུག་སེ་འཁྱམས་བྱས་ཉི་མ་རྫོགས་སོང་ངོ་། ཨ་ནི་ཁྱེད་རང་ཚོ་བརྙན་ཐུང་གསན་གཟིགས་གནང་ཐུགས་རྗེ་གནང་། ཞལ་ལག་ཡག་པོ་མཆོད། སྐུ་གཟུགས་ཐུགས་ཅག་གནང་། གཟིམ་འཇག་སྤྲོ་པོ་གནང་གོ། ག་ལེ་བཞུགས་གོ། གཉིད་སྐྱིད།